དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། ཞེས་པའི་བདུད་རྩི་ལྟ་བུའི་ཤོ་ལོ་ཀ་དེ་སྔོན་དུ་བསུས་ནས། གུས་པ་སྨན་པ་སྟག་རག་གི་ཡེ་ཤེས་ཀྱི་སྤྱན་འམ། Eye of Wisdom་ནང་ཕེབས་པར་དགའ་བསུ་དང་འཚམས་འདྲི་ཞུ་གི་ཡོད། ད་སྔོན་ཆད་བཤད་མི་མྱོང་བའི་གནས་ཚུལ་གཅིག་དེ་རིང་བཤད་ཡ་ཡིན། དེ་འདྲ་སོང་ཙང་འདི། ཨ་ནི། རྣམ་པ་ཚོ་གིས་ཉན་དུས་ཙམ་བློ་གཟུ་བོར་གནས་ནས་ཉན་དགོས་ཀྱི་ཡོད་རེད། འདི་ཡང་ངས་བཤད་ཡ་དེ་ཡང་ཕེག་ཊི་རང་རེད། དངོས་ཡོད་གནས་ཚུལ་རེད། འདི་མ་གཏོགས་འགྲོ་ས་ཡོད་མ་རེད། དེ་འདྲ་སོང་ཙང་འདི་རྣམ་པ་ཚོ་ཤེས་དགོས་པ་ད། ང་རང་ཚོ་རང་བཙན་རྩོད་ཀྱི་ཡོད་པ་ཆ་བཞག་ཤོག་ད་དང་པོ་འདི་མ་བཤད་གོང་ལ། རྒྱ་མི་གིས་ང་ཚོ་ལ་རང་བཙན་སྤྲད་ཀྱི་རེད་པས་ལབ་པ་ཡིན་ན། སྤྲད་ཡ་འདོད་པ་ཡོད་རེད་པས་ལབ་པ་ཡིན་ན། རྩ་བ་རང་ནས་སྤྲད་ཡ་འདོད་པ་ཡོད་མ་རེད། འདི་ཁྱེད་རང་ཚོ་ཤེས་དགོས་རེད། ག་རེ་བྱས་ནས་སྤྲད་ཡ་འདོད་པ་ཡོད་མ་རེད་ཟེར་ལབ་པ་ཡིན་ན། རྒྱ་ནག་འདི། ཨེ་ནི། ད་ལྟ་རྒྱ་ནག་གི་ས་བཀྲ་འདི་ལ་གཞི་བཞག་པ་ཡིན་ན། ཁོ་རང་གི་ས་བཀྲ་འདི་ལས་ཁོ་རང་གིས་ཟས་བཞག་པའི་རྒྱལ་ཁབ་དེ་གས་མང་ང་ཡོད་རེད། ས་བཀྲ་འདི་ཆེ་ཡོད་རེད། དཔེར་ན། ཨེ་ནི། ཡུ་གུར་མི་རིགས་ཟེར་གྱི་རེད་པ། ཨེ་ནི་South Turkestan་འདི་རྒྱ་མིས་ཟས་བཞག་པ་རེད། South Mongolia་འདི་རྒྱ་མིས་ཟས་བཞག་པ་རེད། མན་ཇུ་རི་ཡ་འདི་རྒྱ་མིས་ཟས་བཞག་པ་རེད། ཡུ་ནན་རྒྱ་མིས་ཟས་བཞག་པ་རེད། བོད་རྒྱ་མིས་ཟས་བཞག་པ་རེད། རྒྱ་མིས་ཟས་བཞག་པའི་རྒྱལ་ཁབ་ཆེན་པོ་ལྔ་འདི་གས་རྒྱ་མིས་ནམ་ཡང་བླུག་གི་མེད་ཟེར་གྱི་ཡོད་རེད། ལྷག་པར་དུ་བོད་ལྟ་བུ་ཅིག་ལ་རང་བཙན་སྤྲད་པ་ཡིན་ན། ཁོང་གི་འོག་ལ་ཡོད་པའི་རྒྱལ་ཁབ་ཆེན་པོ་བཞི་དེ་གས་རང་བཞིན་གྱིས་ཁ་འཐོར་ཆགས་ཀྱི་ཡོད། དེ་འདྲ་སོང་ཙང་རྒྱ་མིས་འདི་འདྲའི་ཅིག་རྩ་བ་རང་ནས་བྱེད་ཡག་གི་འདོད་པ་ཡོད་མ་རེད་ལ། བྱེད་ལ་འཇུག་གི་མ་རེད། འདི་ང་ཚོ་ཤེས་དགོས་པ་དང་པོ། རང་བཙན་ལྟ་གྲུབ་པ་ཚོ་རེད་པ། ལྷག་པར་དུ་རང་བཙན་ཁ་རྒྱལ་བ་བོད་ནང་ལ་བཞུགས་མཁན་གྱི་བོད་རིགས་སྤུན་ཟླ་ཚོ་ལ་མགོ་སྐོར་དང་། བོད་རིགས་སྤུན་ཟླ་ཚོའི་ཚེ་སྲོག་ལ་བག་མེད་ལོངས་སྤྱོད་བཏང་མཁན་རང་བཙན་ཁ་རྒྱལ་བ་འདི་དག་གིས་ཤེས་དགོས་ཀྱི་ཡོད་རེད། དེ་རེད། ད་འོ་ན་རྒྱ་མིས་དབུ་མའི་ལམ་གྱི་སྲིད་བྱུས་སྤྲད་ཀྱི་རེད་པས། སྤྲད་ཡ་འདོད་པ་ཡོད་རེད་ལབ་པ་ནི་བརྒྱ་ཆ་100་ནས་100་སྤྲད་ཡ་འདོད་པ་ཡོད་རེད། སྤྲད་ཡ་འདོད་པ་ཡོད་པའི་རྒྱུ་མཚན་དེ་ཨེ་ནི་སྔས་མ་རྒྱ་མིས་ཨེ་ནི་རང་བཙན་ཕུད་པའི་སྐད་ཆ་ག་རེ་བཤད་པ་ཡིན་ནའི་འགྲིག་གི་རེད་ཟེར་ཡག་གི་གནད་དོན་འདི་ག་ནས་ཨེ་ནི་རྒྱ་མི་གིས་རྒྱ་བོད་གཉིས་ཀྱི་དཀའ་ངལ་སེལ་ཡག་དང་། བོད་ལ་དབུ་མའི་ལམ་གྱི་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་གི་སྤྲད་ཡག་ཡོད་པ་འདུན་པ་འདི་ནས་གསལ་པོ་ཞེ་པོ་ཅིག་བཏོན་ཡོད་རེད། རེད་པ། ཡིན་ནའི་ཁོ་གི་མདུན་ལ་ཐོན་ནས་བཤད་ཀྱི་ཡོད་མ་རེད། མདུན་ཐོན་ནས་བཤད་པ་ཡིན་ན་ཁོ་ངོ་ཚ་པོ་ཆགས་ཀྱི་ཡོད་རེད། འདི་ཡང་གཅིག་གནད་འགག་ཤེས་དགོས་ཀྱི་ཡོད་རེད། ད་ག་ནང་བཞིན་ཁོ་གིས་ཟས་བཞག་པའི་རྒྱལ་ཁབ་གཞན་དང་གཞན་དེ་གས་ཀྱིས་ད་ག་ནང་བཞིན་དགོས་ཡིན་ལབ་ཡིན་ན་ཡང་ཁོ་ལ་དཀའ་ངལ་འཕྲད་ཀྱི་ཡོད་རེད། གནད་དོན་གཅིག་འདི་རེད། གནད་དོན་གཅིག་ཨ་ནི་ཁོ་གིས་དབུ་མའི་ལམ་སྤྲད་ཡོད་པའི་འདུན་པ་ཡོད་པའི་རྒྱུ་མཚན་དེ་ཨ་ནི་གལ་སྲིད་དབུ་མའི་ལམ་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་སྤྲད་པ་ཡིན་ན། ཨ་ནི་གང་ཚོ་ལ་ཆ་རྐྱེན་ག་རེ་བསྟུན་དགོས་རེད་ཟེར་ན། ཐེ་ཝན་འདི་ཨ་ནི་རྒྱ་མིའི་ཆ་ཤས་རེད། ཨ་ནི་བོད་ལ་དེ་སྔ་ཨ་ནི་རང་བཙན་གྱི་རྒྱལ་ཁབ་མ་རེད་ཟེར་ཡག་གི་ལོ་རྒྱུས་སྒང་ནས་གནས་ཚུལ་འདི་འདྲའི་ཅིག་ཁོས་ང་ཚོ་ལ་ཆ་རྐྱེན་བསྟུན་གྱི་ཡོད་པ་སོང་ཙང་། ཨ་ནི་ང་ཚོས་འདི་ཁས་ལེན་ཐུབ་ཀྱི་ཡོད་མ་རེད། ད་ག་ནང་བཞིན་ཁོ་ལ་ཡིན་ནའི། བོད་རྒྱ་གཉིས་ཀྱི་ཨ་ནི་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་གི་དབུ་མའི་ལམ་གྱི་སྲིད་བྱུས་སྤྲད་ཡ་འདུན་པ་ཡོད་པ། གནད་དོན་འདི་འདྲ་ཅིག་ནི་ང་ཚོས་གོ་བ་ལེན་ཐུབ་ཀྱི་རེད། རྟོགས་ཐུབ་ཀྱི་རེད། འདི་ཤེས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ད་འོ་ན་ཨ་ནི་རང་བཙན་རྩོད་པ་ཡིན་ན་ང་ཚོ་ལ་ས་བཀྲ་དང་བོད་ཀྱི་ས་བཀྲའི་རྒྱ་ཁྱོན་སྒང་ནས་རྩོད་པ་ཡིན་ན་ག་འདྲའི་ཅིག་ལ་རྩོད་ཡག་གི་ཐོབ་ཐང་ཡོད་རེད། རང་བཙན་རྩོད་པ་ཡིན་ན་ས་བཀྲ་འདི་འདྲའི་ཅིག་ཡོད་རེད། འདི་ཤེས་དགོས་ཀྱི་ཡོད་རེད། ང་རང་ཚོ་བོད་མ་ཤོར་གོང་ལ་ཨ་ནི་ཅིག་བོད་ཀྱི་མདོ་སྟོད་སྨད་ཀྱི་ས་ཆ་མང་པོ་ཅིག་རྒྱ་མི་ལ་ཁྲལ་རྒྱག་གི་ཡོད་རེད། དེ་འདྲ་སོང་ཙང་རྒྱ་སྡེ་དང་བོད་སྡེ་འབྲི་ཆུ་ཕར་འདབས་དང་ཚུར་འདབས་ཟེར་ཡག་གི་གནས་ཚུལ་དེ་དེ་ནས་སླེབས་ཀྱི་ཡོད་རེད། འདི་ཡང་ཤེས་དགོས། འདི་ད་ལྟ་འཛམ་བུ་གླིང་ནང་ལོགས་ལ་རྒྱལ་ཁབ་མང་པོ་ཅིག་གིས་ས་བཀྲ་འདི་བོད་རྒྱལ་ཁབ་རང་བཙན་ཡོད་པའི་རྒྱལ་ཁབ་ལ་ཆ་བཞག་པ་ཡིན་ན་ཁོང་ཚོས་འོ་ས་བཀྲ་འདི་འདྲ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། དེ་ཤེས་དགོས་ཀྱི་ཡོད་རེད། ད་ལྟ་ང་རང་ཚོ་བཤད་བཞག་པའི་མདོ་དབུས་ཁམས་གསུམ་ས་ཆ་ཚང་མ་ལ་རང་བཙན་རག་གི་ཡོད་མ་རེད། དེ་ཤེས་དགོས་ཀྱི་ཡོད་རེད། རང་བཙན་རྩོད་མཁན་ཚོ་ཡིན། དབུ་མའི་ལམ་གྱི་སྲིད་བྱུས་སྒང་ནས་ཕྱིན་པ་ཡིན་ན། ད་ལྟ་ང་ཚོ་གི་ཨ་ནི་ཅིག་བོད་ཀྱི་ད་ལྟ་ང་རང་ཚོ་བྲིས་བཞག་པའི་བོད་ཀྱི་ས་བཀྲ་འདི་ལ། འདི་གི་ཆ་ཚང་ཅིག་ལ་ཨ་ནི་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་གི་གོ་སྐབས་དེ་རག་གི་ཡོད་རེད། རྒྱ་མིས་འདི་ལ་རྙོག་དྲ་བཤད་ཀྱི་ཡོད་མ་རེད། འདི་ཡང་ཤེས་དགོས་ཀྱི་ཡོད་རེད། དེ་རེད། རེད་པ། ད་ང་ཚོ་གི་རང་བཙན་རྩོད་པར་བྱ་བ་ལ། ཨ་ནི་ང་ཚོ་གི་སྟོབས་ཤུགས་བེད་སྤྱོད་བྱེད་དགོས་པ། ད་ངས་དཔེ་ཆུང་ཆུང་ཞིག་བཞག་གི་ཡིན། ད་དཔེར་ན་ད་ང་ཚོ་ལ་སྟོབས་ཤུགས་རག་རེད། ཨ་མི་རི་ཀས་ཀྱིས་ང་ཚོ་ལ་སྟོབས་ཤུགས་རག་རེད། ཡོ་རོབ་དང་རྒྱ་གར་དང་ཚང་མས་རྒྱ་མི་མཉམ་དུ་དམག་རྒྱབ། ང་ཚོས་རོགས་པ་བྱེད་དགོས་ལབ་རེད་ད། ཉིན་མོའི་གཉིད་ལམ་སྒང་ནས་སྐད་ཆ་བཤད་ཀྱི་ཡོད། ད་ངས་དཔེ་བཞག་ནས། ཡང་ནི་ད་ང་རང་ཚོར་ཡོད་པའི་ད་ང་ཚོ་གི་ཀྲུའུ་ཀྲུའུ་དང་རྒྱ་གར་གཞུང་ལ་ཡོད་པའི་དམག་མི་དེ་གྱད་དང་ཕྱི་རྒྱལ་ལ་ཡོད་པའི་དམག་མི་རེ་ཟུང་ཅིག་དང་། ཨ་ནི་ཕྱི་རྒྱལ་གྱི་དམག་མི་གིས་ང་ཚོ་ལ་ད་བོད་ལ་དམག་རྒྱ་ནག་ལ་རྒྱ་མི་ལ་དམག་རྒྱབ། ང་ཚོས་ཁྱེད་རང་ཚོ་རོགས་པ་བྱེད་དགོས། རོགས་པ་རག་ད་ང་ཚོ་ལ། རག་ནི་ད་ང་ཚོ་ལ་རོགས་པ་ག་རེ་ཡོད་རེད། རྒྱ་གར་རག་སྲིད་ཀྱི་རེད། ཨ་མི་རི་ཀ་རག་སྲིད་ཀྱི་རེད། ཡོ་རོབ་ཀྱི་རག་སྲིད་ཀྱི་རེད། ཨ་ནི་རྒྱ་མི་ལ་སུ་ཡོད་རེད། ཨུ་རུ་སུ་ཡོད་རེད། ནོར་ཐི་ཀོ་རི་ཡ་ཡོད་རེད། ཨ་ནི་རྒྱ་མི་ཁོ་རང་ཡོད་རེད། ཨ་ནི་ཁ་ཆེའི་ལུང་པ་ཁ་ཤས་ཤིག་ཏན་ཏན་སླེབས་ཀྱི་རེད། གཞན་དག་ཁ་ཆེའི་ལུང་པ་དེ་ཚོ་ཨ་ནི་བར་འདུམ་ལ་བསྡད་ཀྱི་རེད། རེད་པ། འོ་དེ་རེད། ད་དེ་བྱས་པ་ཡིན་ན་ང་ཚོ་གི་དམག་ག་པར་ནས་རྒྱག་དགོས་རེད། ཡང་མིན་ན་ད་བལ་ཡུལ་ས་ཆ་ནས་རྒྱག་ས་ཡོད་མ་རེད། བལ་ཡུལ་རྒྱག་བཅུག་མ་རེད། རྒྱ་གར་གྱི་ས་ཆ་འབྲས་ལྗོངས་དང་སྒང་ཏོག་དང་ལ་དྭགས་ཕྱོགས་ནས་རྒྱག་འགྲོ་དགོས་རེད། འདི་བརྒྱབ་པ་ཡིན་ན་ད་ང་ཚོ་གི་དམག་བརྒྱབ་རེད་ད། དམག་བརྒྱབ་པའི་སྐབས་ལ་ད་བོད་ནང་ལོགས་ལ་བོད་པའི་དམག་མི་མང་པོ་ཞེ་པོ་ཅིག་ཡོད་རེད། རྒྱ་མི་བ་ལས་ཀ་བྱེད་མཁན། འོ་ཁོ་ཚོ་དམག་རྒྱག་ག་ཡོང་གི་རེད། ང་རང་ཚོ་དེ་ནས་ཕར་བོད་པ་དང་རྒྱ་ཕྱི་རྒྱལ་དང་རྒྱ་གར་ཚང་མ་འགྲོ། ད་ང་ཚོ་ཕར་ཚུར་ནང་ཁུལ་ལ་བོད་པ་མང་པོ་ཨ་ལས་དང་པོ་བསད་རེད། ད་ག་རང་ལ་གཏུག་སོང་། ཉི་མ་གཅིག་གཉིས་གཞུག་ལ་དམག་བརྒྱབ་སོང་ན་བོད་ནང་ལོགས་ལ་མདོ་དབུས་ཁམས་གསུམ་ནང་ལོགས་ལ་ཨ་ནི་རྒྱ་མི་དམར་པོ་ལ་ཨ་ནི་བོད་ལ་བཞུགས་མཁན་གྱི་བོད་རིགས་མི་མང་གིས་ཨ་ནི་ངོ་རྒོལ་བྱེད་ཀྱི་རེད། རང་བཙན་དགོས་ཡོད་སྐད་འབོད་རྒྱག་གི་རེད། ད་བརྒྱབ་སོང་ན་རྒྱ་མི་གིས་བོད་ལ་བཞུགས་མཁན་གྱི་བོད་མི་འདི་དག་ལ་ཐེ་ཚོམ་མེད་པའི་ཐོག་ནས་དམར་གསོད་བཏང་གི་རེད། རེད་པ། ད་བོད་མི་ས་ཡ་ཁ་ཤས་ཅིག་གི་ལངས་ཡིན་པ་ཆ་བཞག་ད་མདོ་དབུས་ཁམས་གསུམ་གྱི་བོད་མི་ས་ཡ་ལྔ་དྲུག་ཅིག་གི་ལངས་ལ་ཆ་བཞག་བསད་པ་ཡིན་ལངས་ཡིན་ན། ཨ་ནི་བོད་མི་ཕལ་ཆེར་ས་ཡ་གཅིག་དང་གཅིག་གཉིས་ཅིག་ད་ཁོང་ཚོས་ད་ག་རང་ལ་བསད་བཞག་རེད། འོ་དེ་རེད། དེ་ཟེར་གི་རེད། ད་ང་ཚོ་གི་སྟོབས་ཤུགས་དེ་ང་ཚོ་གི་དེ་ནས་ཕར་ད་ཨ་རི་ད་དེ་ཚོ་གི་རྒྱབ་སྐྱོར་བྱས་ནས་ང་ཚོ་ག་ལ་གང་འཚམ་ནུས་པ་ཐོན་བོད་ཀྱི་ས་ཆ་ག་ལ་གང་འཚམ་ང་ཚོས་ཟིན་ཐུབ་ད། རེད་པ། ཟིན་ཐུབ་ཡིན་ན་མཐའ་མ་དེ་ལ་རྒྱ་མི་ཡིན་ནའི་འུ་ཐུག་ནས་ག་རེ་བྱེད་ཀྱི་རེད། ཁོང་ཚོ་གིས་ནིའུ་ཀི་ལི་ཡར་བམ་གཡུག་གི་ད་ཐེ་ཚོམ་ཡོད་མ་རེད། ནིའུ་ཀི་ལི་ཡར་བམ་གཡུག་སོང་ན་གྱོང་དེ་སུ་ལ་རག་གི་རེད། ང་ཚོ་ལ་རག་གི་རེད། བོད་པ་གཅིག་པུ་ལ་རག་གི་གྱོང་དེ། བོད་ནང་བསྡད་མཁན་གྱི་བོད་མི་ག་ཚོད་ཤི་གི་རེད། ང་ཚོ་དེ་ནས་ཕར་དམག་འགྲོ་མཁན་བོད་པ་ད་ཕལ་ཆེར་གཅིག་ལྷག་མ་ཤི་གི་རེད། ཨ་ནི་དེའི་སྐབས་ལ་ད་ལྟ་དེང་སང་རང་བཙན་ཁ་ལ་འཁྱེར་ཡོང་མཁན། ཤོག་རྐུབ་བཀྱག་བེད་སྤྱོད་བྱེད་བསྡད་མཁན། མདོ་དབུས་ཁམས་གསུམ་གྱི་བོད་མི་དེ་ཚོའི་ཚེ་སྲོག་དང་ཁོ་ཚོའི་བདེ་སྡུག་མགོ་སྐོར་བཏང་བསྡད་མཁན་རང་བཙན་ཁ་འཁྱེར་བ་དེ་ཚོ་རྩ་བ་རང་ནས་ཐོན་གྱི་མ་རེད། དེ་ཚོ་འཇའ་ཡལ་བ་ནང་བཞིན་བརླག་འགྲོ་གི་རེད། ད་རང་བཙན་དངོས་སུ་རྩོད་མཁན་གྱི་རང་བཙན་འདི་འདྲས་སླེབས་སྲིད་པ་རེད། དབུ་མ་པ་འགྲོ་གི་རེད། དབུ་མའི་ལྟ་གྲུབ་ལ་འཁྱེར་མཁན། འོ་དེ་དུས་ད་ནི་རང་བཙན་ཁ་འཁྱེར་བ་ལེགས་མ་དེ་འདྲ་སོང་ཙང་བོད་ལ་ཨ་ནི་རང་བཙན་རྩོད་པ་ཡིན་ན་དམག་བརྒྱབ་ནས་རྩོད་པ་ཡིན་ནའི་ནི་གྱོང་དེ་བོད་པ་རང་ལ། མཐའ་མ་དེ་ལ་བོད་ནང་ལོགས་ལ་ནིའུ་ཀི་ལི་ཡར་བམ་གཡུག་ནས་བོད་པ་ཚང་མ་རྩ་མེད་བཟོ། ཁོར་ཡུག་དེ་འཕྲོ་བརླག་བཏང་། ཨ་ནི་རྒྱ་མི་ལ་རང་འཇགས་བོད་དེ་ཁོ་ཚོས་ཟིན་བསྡད་ཀྱི་རེད། འདི་རེད། ཨ་ནི་ག་རེ་བྱུང་སོང་། ད་ད་དུང་གི་ང་ཚོས་དམག་རྒྱག་པ་བྱས་པ་ཡིན་ན་ཨ་ནི་རྒྱ་མིས་རྒྱ་གར་ལ་གཡུག་སྲིད་ཀྱི་རེད། ཨ་རི་དེ་ཚོ་ལ་དམག་བརྒྱབ་ནས་དཀའ་ངལ་ཆེན་པོ་བྱས། འཛམ་བུ་གླིང་གི་དམག་ཆེན་གསུམ་པ་ཚོ་ལངས་སྲིད་ཀྱི་རེད། མི་སྲིད་པ་མ་རེད། དེ་འདྲ་སོང་ཙང་དེ་འདྲའི་བྱུང་སོང་ན་བོད་ལ་རང་བཙན་རག་ཡག་ཅིག་ཡོད་རེད་ད། རག་ཡག་ག་རེ་འདོད་ད། འོ་འདི་རེད། ཨ་ནི་རང་བཙན་རག་པ་ཡིན་ནའི་ཨ་ནི་བོད་ཀྱི་རང་བཙན་དེ་སུའི་ཆེད་དུ་རེད་ད། རྒྱ་མིའི་ཆེད་དུ་རེད་པས། བོད་ཀྱི་རི་དྭགས་སེམས་ཅན་དེ་གཉིས་ཆེད་དུ་རེད། རྒྱལ་ཁབ་གཞན་གྱི་ཆེད་དུ་རེད། བོད་རང་བཙན་ཟེར་ཡག་འདི་ང་རང་ཚོ་བོད་པ་གཞིས་བཞུགས་བོད་རིགས་སྤུན་ཟླ་དེ་དག་དང་བྱེས་ལ་ཡོད་པའི་བོད་རིགས་སྤུན་ཟླ་དེ་དག་མཉམ་འཛོམས་དང་རང་དབང་དང་མ་འོངས་པ་ལ་ཡིན་ནའི་སོ་སོའི་རྒྱལ་ཁབ་དང་མི་རིགས་དེ་ལོངས་སུ་སྤྱད་ཡག་ཆེད་དུ་ང་ཚོས་རང་བཙན་སྐད་རྒྱག་གི་ཡོད་རེད་པ། དེ་ལས་སྤྲོས་ཏེ་བོད་པ་ནང་ཁུལ་ལ་ཚང་མ་བསད་རེས་བཏང་། བོད་ནང་ལ་གཞིས་བཞུགས་བོད་རིགས་སྤུན་ཟླ་དེ་གྱད་འཕྲོ་བརླག་བཏང་། ཨ་ནི་དེ་ནས་ཕར་གྱི་བོད་པ་དེ་གྱད་འཕྲོ་བརླག་བཏང་། རྒྱབ་སྐྱོར་བྱེད་མཁན་གྱི་རྒྱལ་ཁབ་དེ་གྱད་ཀྱི་མི་རིགས་དེ་གྱད་འཕྲོ་བརླག་བཏང་། ཁོ་རང་ཚོ་རྒྱ་མི་འཕྲོ་བརླག་བཏང་། རྒྱ་མི་དེ་གྱད་བསད། ཨ་ནི་ག་རེ་བྱུང་སོང་། ཨ་ནི་མཐའ་མ་དེ་ལ་ནིའུ་ཀི་ལི་ཡར་བམ་གཡུག་བོད་ལ། ནིའུ་ཀི་ལི་ཡར་བམ་གཡུག་སོང་ན་ཨ་ནི་གྱོང་དེ་སུ་ལ་རག་གི་རེད། འོ་དེ་རེད། དེ་འདྲ་སོང་ཙང་དྲག་པོའི་སྟོབས་ཤུགས་མ་ངོམ་པ་ལ་ང་ཚོ་གི་རང་བཙན་རག་ཟེར་ཡ་དེ། ཇི་སྲིད་རྒྱ་ནག་དམངས་གཙོ་ལ་མ་གྱུར་བར་དུ་རང་བཙན་རག་གི་མ་རེད། དེ་སྲིད་དུ་བོད་འདི་རྒྱ་ཡུལ་ལ་གྱུར་གི་རེད། མི་རིགས་འཕྲོ་བརླག་འགྲོ་ཚར་རེད། མི་རིགས་ཚང་མ་སྤྲེལ་སྤྲེལ་ཆགས་འགྲོ། ད་ལྟ་ཡིན་ནའི་རྒྱ་མི་མཉམ་དུ་བོད་པ་མི་རིགས་སྤྲེལ་བསྡད་མཁན་ག་ཚོད་ཡོད་རེད། དེ་ནས་བཟུང་ང་ཚོ་རང་དབང་ལུང་པ་ལ་ཡིན་ནའི་ཨ་ནི་བུ་ཡིན་ནའི་དབྱིན་ཇི་དང་མགོ་སེར་བར་ལ་མགོ་སྒུར་ནས་བསྡད་མཁན་ག་ཚོད་ཡོད། བུ་མོ་ཡིན་ནའི་ཨ་ནི་ཁ་ཆེ་དང་མགོ་སེར་དང་རྒྱ་གར་བར་ལ་མགོ་སྒུར་ནས་རེད། དཔེ་ཐ་ན་ཆོས་ཁོ་རང་བསྒྱུར་བཏང་ཁུ་སིམ་སིམ་བསྡད་མཁན་ག་ཚོད་ཡོད་ཁྱེད་རང་ཚོ། འོ་འདི་འདྲའི་ཆགས་སྲིད་ཀྱི་རེད། སོ་སོ་ཆང་ས་སུ་ལ་བརྒྱབ་པ་ཡིན་ནའི་འགྲིག་པ་རེད། ཡིན་ནའི་ཨ་ནི་ཆོས་དེ་ཕར་ཚུར་འགྱུར་བ་བཏང་སོང་ན་མི་རིགས་འདི་ཨ་ནི་གྱོང་གུན་ཆེན་པོ་ཞེ་པོ་ཅིག་རེད། འོ་འདི་འདྲ་སོང་ཙང་ད་ལྟ་རང་བཙན་ཁ་ལ་འཁྱེར་མཁན་དེ་ཚོས་གནད་དོན་དེ་ཚོ་རྩ་བ་ནས་བསམ་བློ་གཏོང་གི་ཡོད་མ་རེད། འདི་ཚོ་གནད་འགག་ཆེན་པོ་ཞེ་པོ་ཅིག་རེད། ང་རང་སྒོ་ང་གཅིག་གི་ནང་ལོགས་ཊོ་མ་ཊོ་གཅིག་གི་ནང་ལོགས་ལ་གཅིག་རུལ་ཡོད་པ་ན་ཚང་མ་རུལ་ཡོང་འདུག་འོ་འདི་ནང་བཞིན་ང་ཚོའི་བོད་པའི་སྤྱི་ཚོགས་ལ་དཀའ་ངལ་འདི་འཕྲད་ཡོང་གི་རེད་མ་འོངས་པ་ལ། འོ་འདི་རེད། དེ་འདྲ་སོང་ཙང་ད་ལྟ་རྒྱལ་བ་དོན་གྱི་བདག་པོ་མཆོག་སྐུ་འཚོ་བཞུགས་ཀྱི་སྐབས་འདི་ལ་ང་ཚོས་བསམ་བློ་བཏང་ནས། སྲིད་སྐྱོང་ཡིན་ནའི་རེད། སྤྱི་འཐུས་ཡིན་ནའི་རེད། དེ་གྱད་ཨ་ནི་དངོས་གནས་དབུ་མའི་ལམ་ལ་རྒྱབ་སྐྱོར་བྱེད་མཁན་ཤར་བསྐྱོད་བྱེད་མཁན་དང་ རང་བཙན་བློ་གཟུ་བོར་གནས་ནས་རྩོད་མཁན་ཨ་ནི་དབུ་མའི་ལམ་ལ་ཨ་ནི་ཅིག་རང་བཙན་རྩོད་ནས་དབུ་མའི་ལམ་ལ་ཁེ་ཕན་ཡོད་མཁན་གྱི་རང་བཙན་རྩོད་མཁན་དེ་ཚོ་ལ་འོས་ཤོག་བླུག་ཡག་དང་རྒྱབ་སྐྱོར་བྱེད་ཡག་ཅིག་བྱས་པ་མ་གཏོགས། དེ་མིན་གྱི་རང་བཙན་ཁ་ལ་འཁྱེར་ནས་དབུ་མའི་ལམ་ཡག་པོ་མ་རེད། བོད་མིའི་སྒྲིག་འཛུགས་ལ་དུས་དང་རྣམ་པ་ཀུན་ཏུ་སྐྱོན་བརྗོད་བྱེད་ཡག་ཐ་ན་ཨ་ནི་ཅིག་བོད་དེ་ཁ་བྲལ་བཏང་ཡག་གི་བསམ་བློ་བཏང་བསྡད་མཁན་གྱི་རང་བཙན་ཁ་འཁྱེར་བ་དེ་ཚོ་ལ་འོས་ཤོག་བླུགས་པ་ཡིན་ན། ད་དེ་ནི་ཕྱིས་དྲགས་ཚར་ཁྱེད་རང་ཚོ། འོ་འདི་རེད། ད་འདི་ཁྱེད་རང་ཚོ་འདོད་པ་རེད། གཞོན་སྐྱེས་ཁྱེད་རང་ཚོ་ད་སློབ་སྦྱོང་ཏོག་ཙམ་ཡོད་པ་ཡིན་ན་སློབ་སྦྱོང་འདི་ཨ་ནི་རྣམ་དཔྱོད་ལ་བེད་སྤྱོད་བྱས་ནས་ལེགས་ཉེས་དབྱེ་བ་ཤེས་པའི་རྣམ་དཔྱོད་འདི་ལ་བེད་སྤྱོད་བྱེད་ཤེས་པ་ཅིག་བྱེད་ཐུབ་ན་ཡག་པོ་ཡོད་རེད། དེ་མ་བྱུང་པ་ཡིན་ན་ཨ་ནི་ཕྱིས་དྲགས་ཚར་རེད། དེ་ཕྱིས་དྲགས་ཚར་སོང་ན་ཚར་ཚར་རེད། ཨ་ནི་འོ་འདི་སོ་སོ་སོ་བསམ་བློ་བཏང་། འདི་མི་སྒེར་སུ་ཞིག་ལ་ཕན་གྱོང་གུན་རག་མ་རེད། བོད་ནང་ལ་བཞུགས་མཁན་གྱི་བོད་རིགས་སྤུན་ཟླ་སོ་སོར་འདི་གྱད་ལ་གྱོང་གུན་རག་གི་རེད། ང་རང་ཚོ་གི་མ་འོངས་པའི་བོད་པ་མ་འོངས་པའི་འཚར་ལོངས་བྱེད་མཁན་བཙན་བྱོལ་ནང་ལ་སྐྱེས་ཡོད་མཁན་དེ་གྱད་ལ་གྱོང་རག་གི་རེད། མི་རིགས་ཅིག་ལ་གྱོང་རག་གི་རེད། ཐ་ན་འཛམ་བུ་གླིང་གི་གོམས་གཤིས་བཟང་པོ་ཅིག་དང་ཆོས་གལ་ཆེན་པོ་ཞེ་པོ་ཅིག་ལ་ཨ་ནི་གྱོང་གུན་ཆེན་པོ་ཞིག་རག་འགྲོ་གི་རེད། འདི་གྱོང་གུན་འདི་སྤྲད་དང་མ་སྤྲད་ད་ང་ཚོ་བོད་པའི་ལག་པ་ལ་ཡོད་རེད། འོ་འདི་ང་ཚོ་བོད་པ་རང་གི་ལག་པ་ལ་ཡོད་རེད་མ་གཏོགས་སུ་གཅིག་གི་ལག་པ་ལ་ཡོད་མ་རེད། ད་འདི་ཡང་ཨ་ནི་ང་ཚོ་གི་འོས་ཤོག་བླུགས་སྟངས་མ་ནོར་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དབུ་མའི་ལམ་གྱི་སྲིད་སྐྱོང་ཅིག་དབུ་མའི་ལམ་ལ་ཡིད་ཆེས་དང་དབུ་མའི་ལམ་གྱི་ངོས་ནས་ཅིག་བོད་ཀྱི་བདེན་མཐའ་གསལ་ཐུབ་ཀྱི་རེད་བསམ་པའི་འདུན་པ་ཤུགས་ཆེན་པོ་ཡོད་མཁན་གྱི་སྲིད་སྐྱོང་ཅིག་ལ་འོས་ཤོག་བླུགས་དགོས་ཀྱི་རེད། སྤྱི་འཐུས་ཡིན་པ་ཡིན་ནའི་དབུ་མའི་ལམ་གྱི་སྤྱི་འཐུས་ཅིག་ལ་ངོས་ལེན་བྱེད་ཐུབ་ན་ཡག་པོ་ཡོད་རེད། འོ་དེ་འདྲ་རེད། དེ་འདྲ་སོང་ཙང་ཨ་ནི་རང་བཙན་ཁ་ལ་འཁྱེར་མཁན་མ་ཡིན་པ་རང་བཙན་རྩོད་མཁན་ཡིན་པ་ཡིན་ནའི་རང་བཙན་རྩོད་ནས་དབུ་མའི་ལམ་ལ་ཕན་ཐོགས་ཡོད་པ། དབུ་མའི་ལམ་ལ་དགེ་མཚན་ཡོད་པ། གཞིས་བྱེས་མཉམ་འཛོམས་ཡོང་ཡག་ལ་ཨ་ནི་ཅིག་དོན་འབྲས་སོན་ཡག་གི་འབྲས་བུ་སྟོན་ཐུབ་མཁན་གྱི་རང་བཙན་པ་ཚོ་ལ་ང་ཚོ་གི་འོས་བླུག་དགོས་ཡོད་ན་གཞན་དག་སུ་ཅིག་བླུག་དགོས།